ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་སླར་ཡང་ནས་སྒང་གཞས་བརྙན་ཐུང་ཞིག་བཟོ་ཡ་ཡིན། ད་སྒང་གཞས་བརྙན་ཐུང་བཟོ་ཡ་དེ་ཁ་སང་སྔས་མ་གོང་ང་ཡ་གི་དེ་འདྲ་མའིག་དེ་གི་བཟོ་གྲྭ་རང་གི་ནས་མའིག་གཞན་པ་ཅིག་མངགས་པ་ཡིན། དེ་མངགས་དགོས་ཡ་དེ་ག་རེ་བྱས་རེད་ལབ་པ་ཡིན་ན། ཨ་ནི་ངས་གི་དེ་འདྲ་གློག་ཀླད་དེ་ལ་ཨ་མཆོག་ཉན་ས་དགའ་ས་དང་ཨ་ནི་སྒྲ་སྦུག་ཁོ་རང་དགའ་ས་ཁ་ཁ་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་ངས་གློག་ཀླད་དེ་ལ་དེ་འདྲ་ད་གོང་གི་མངགས་རྒྱུ་གི་དེ་འདྲ་སྒྲ་སྦུག་དེ་ལས་ཀ་ལས་གི་མི་འདུག་བྱས་ཙང་ངས་དེ་ཨ་ནི་ཡང་བསྐྱར་མངགས་ཡིན། དེ་གི་དེ་འདྲ་དང་ཁོ་གཉིས་བར་ལ་ཨ་ནི་སྒྲ་སྦུག་དགའ་ས་གི་ཁྱད་པར་ཡོད་རེད་ད། ངས་དེ་འདྲ་བོ་བྱིན་པ་ཡིན་ན་ཨ་ནི་USBརང་བརྒྱུད་ནས་དགའ་ཆོག་གི་ཡོད་རེད། ཡིན་ནའི་གོང་གི་དེ་མའིག་དེ་ཨ་ནི་ངས་དེ་འདྲ་ཁ་པར་དེ་ཚོ་ད་ལྟ་ལས་ཀ་ལས་གི་འདུག་ད་དེ་ནས་ཤོག་ཁང་ཁོ་རང་བལྟས་པ་ཡིན། ད་གོང་དུ་ལབ་ནང་བཞིན་རེད། ཨ་ནི་བཟོ་གྲྭ་གཅིག་པ་ཅན་གཅིག་མོ་ནོ་ལབ་ཡ་དེ་བྱས། ཨ་ནི་ཁོ་རང་དེ་ཨ་ནི་པོར་ཀ་སི་ག་ཅིག་ལབ་ཡ་དེ་བྱས། ད་ག་ནི་སྔས་མ་དེ་གཅིག་པ་ཅན་རེད། དེ་ནི་ཁོ་རང་གི་ད་མོ་ཊ་རྣམ་པ་ལྟ་བའི་ཏེས་འདྲ་གི་མ་རེད། AUA04ལབ་ཡ་དེ་རེད། ཁ་སང་སྔས་མ་དེ་ཡིན་པ་ཡིན་ན་AUA03ལབ་ཡ་དེ་རེད། ད་ཁོ་གཉིས་བར་གྱི་ཁྱད་པར་ཨ་ནི་ད་གཙོ་བོ་འདྲ་དེ་ག་རེ་ཞིག་ལབ་ན། ཁོ་འཕྲུལ་ཆས་ཁོ་རང་གི་ད་ཤོག་སྒམ་འདི་ལ་ལྟ་འོང་དུས་ཏེས་མ་འདྲ་ཁྱད་པར་འདུག་མ་འདུག་གིན། ནང་ལོགས་ཀྱི་ད་འཕྲུལ་ཆས་དང་ཅ་ལག་ཅིག་ཅིག་ཡོད་ར། ད་ག་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ད་རྒྱབ་ལོགས་དུས་སུ་ལྟ་འོང་དུས་ནི་ཁ་སང་གང་མ་ཡིན་ན་གི་གཅིག་པ་གཅིག་རྐྱང་ཅེས་ཕ་ཁྱོད་དེ་ལ་ཁོ་རང་ལས་ཀ་བྱེད་སྟངས་ཚང་མ་ཡོད་ཡ་བྱེད། ད་གོང་ཚད་དེ་ལ་ལྟ་བ་ཡིན་ན་དེ་གོང་ཚད་སྒོར་མོ་1000ཆེ་ཡ་འདུག་ཤོག་སྒམ་ཁོ་རང་ལྟ་བ་ཡིན་ན་སྒོར་མོ་6000རེད་ཤག་ཡིན་ན་ཡང་དེ་ངས་ཨེ་མ་ཛོན་ནས་ཨ་ནི་3000མིན་ཙམ་རག་སོང་། ཡིན་ན་ཡང་ད་ཁོ་རང་གི་དེའི་གོང་ཚད་དེ་སྐབས་སྐབས་5000ཙམ་ཆགས་བསྡད་ཀྱི་འདུག་སྐབས་སྐབས་3000ཙམ་ཆགས་ཀྱི་འདུག་ད་དེ་གོང་ཚད་ཡར་འཕར་མར་འཕར་ཆད་པ་ཞིག་འགྲོ་གི་འདུག་བྱས་ཙང་དེ་རྗེས་མ་སོ་སོ་མངགས་གནང་དུས་ཨེ་འདི་ལ་དོ་སྣང་བྱེད་དགོས་གལ་ཆེན་པོ་རེད་ཤག་དེ་ནས་ཕ་ཁྱོད་ཚོ་ལ་ལྟ་བ་ཡིན་ན་ཁོ་རང་གི་ལས་ཀ་བྱེད་སྟངས་ཚང་མ་བྱས། ཚུར་ཁྱོད་ཚོ་ལ་ལྟ་བ་ཡིན་ན་དེ་ང་ཚོ་གི་སྒྲ་སྦུག་དགའ་ས་ཅིག་ར། འོ་དེ་USBཡིན་པ་དེ་ཚུར་ཁྱོད་ཚོ་ལ་སྟོན་གྱི་འདུག་འོ་དེ་བྱས། ད་དེ་ནས་དུས་སུ་བྱས་ནས་ད་ཤོག་སྒམ་སོལ་དུས་སུ་ལྟ་བ་ཡིན་ན་ཚང་མ་ད་ག་རང་སྔས་མ་ནས་གཅིག་པ་གཅིག་རྐྱང་འདྲ་བོ་རེད་ཤག་ད་དེ་ནས་དུས་སུ་ཡ་ཁ་ཕྱེ་ནས་ལྟ་བ་ཡིན་ན་ཨ་ནི་དང་པོ་དེ་ལ་ཨ་ནི་ཁོ་རང་ཡུ་ཟར་མེ་ནུ་ལབ་ཀྱི་འདུག་ད་དེ་ནང་ལ་ཁོ་རང་ཚོ་གི་ད་དེ་ག་འདྲས་དགའ་གི་ཡོད་མེད་བྱས། དེ་ནས་ད་ག་ནང་བཞིན་གྱི་དེ་གློག་ཀླད་ནང་ལ་སྒྲིག་ན་ག་འདྲས་སྒྲིག་གི་ཡོད་མེད་བྱས་ར། འོ་དེ་གའི་ཚང་མ་དེ་ནང་ལ་སྟོན་གྱི་འདུག་ད་ག་ནང་བཞིན་དེ་དང་མཉམ་དུ་ཨ་ནི་ཁོ་རང་ཐེངས་ཀྱི་ཀར་ལ་ཁ་སང་སྔས་མ་བྱས་ཏེ་གཅིག་པ་གཅིག་རྐྱང་བྱས། དེ་ནས་དེ་མའིག་སྒང་ལ་དགའ་ཡ་དེ་རེད། ད་ང་ལྟར་སྒྲ་དང་དེ་ཚོ་ཡག་པོ་ཡོང་ཡ་ཆེད་དུ་དེ་འདྲ་བྱས་འདུག་དེ་སྒྲ་དེ་ཚོ་གཙང་བ་ར་ཡོང་དགོས་རེད་ལབ་དགོས་རེད། དེ་གཅིག་བྱས། ད་ག་ནང་བཞིན་པོབ་ཕིལ་ཊར་ལབ་ཀྱི་འདུག་དེ་གཅིག་བྱས། ད་པོབ་ཕིལ་ཊར་ལས་ཀ་གཙོ་བོ་ག་རེ་ཟེར་ན་ང་ཚོ་ཁ་ནས་ཕར་གི་མི་སྐད་ཆ་བཤད་དུས་ཕར་གི་སྒྲ་འདྲ་བོ་དེ་འདྲ་ཐོན་འོང་དུས་ཨ་ནི་མའིག་ནང་ལ་ཕག་ཕག་ཕག་འདྲ་བོ་ལབ་ཡ་དེ་འདྲའི་སྒྲ་ཡོང་དགོས་རེད། དེ་གས་སངས་ཐུབ་ཀྱི་རེད། ད་དེ་འོ་དེ་ལ་དུས་སུ་ལྟ་བ་ཡིན་ན་ནི། ང་ཚོ་མའིག་ཁོ་རང་དགའ་ས་བྱས། དུས་ཚོད་བརྩིས་པ་ཡིན་ན་དེ་ནང་ལ་ད་མའིག་ཁོ་རང་མ་འཛུལ་རུབ་ར་དེ་ག་རང་བྱས། དེ་ནས་དེ་འོག་ལ་ད་ག་ནང་བཞིན་ཁ་སང་སྔས་མ་ནས་གི་བྱས་གློག་སྐུད་གཅིག་བསྡམས་ས་བྱས་ར། འོ་དེ་འདྲ་རེ་གཅིག་བྱས། དེ་ནས་དེ་འོག་ལ་ད་གློག་སྐུད་དེ་རེད། ད་དེ་ལ་ད་ལྟ་ཁྱད་པར་གཙོ་བོ་དེ་གཅིག་དེ་རེད་ཤག་ད་ལྟ་ང་ཚོ་གློག་སྐུད་དགའ་ས་བྱས་ར་དེ་ཨ་མཆོག་ཉན་ས་དགའ་ས་དེ་USBརེད་དོ། ཁ་སང་སྔས་མ་དེ་ནི་ཨ་མཆོག་ཉན་ས་དགའ་ས་འདྲ་བོ་ཞིག་འདུག་དེ་འདྲ་ཞིག་རེད་ཤག་ད་ཁོ་གཉིས་ད་གཙོ་བོ་ཁྱད་པར་གཅིག་དེ་རེད་ཤག་དེ་མ་ད་གཞན་པ་རྐང་པ་ལ་སོགས་པ་དེ་གའི་བྱས་ར་དེ་གའི་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་རྒྱུ་ཆ་དང་དུ་གཅིག་གོ་ར་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ད་ནང་བཞིན་གྱི་དེ་ཅོག་ཙེ་དགའ་ཡ་བྱས་ར་དེ་གའི་ཚང་མ་ད་ག་ནང་རྒྱུ་ཆ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ད་དེ་གཙོ་བོ་མའིག་དེ་རེད། ད་མའིག་ཁ་པར་ར་བྱས་ར་ཨ་མ་གཙོ་བོ་དེ་རབ་ཅིག་རེད། ད་ལྟ་དེ་ཁོ་རང་ལག་པ་འཆང་འོང་ད་ལྟ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་ནས་གློག་སྐུད་དགའ་ས་ད་ཁོ་རང་ཁ་སང་སྔས་མ་བསྟན་པ་ཡིན་ན་ཨ་ནི་ད་ལྟ་གཞན་པ་ཏེས་ཁྱད་པར་ཞིག་འདུག་དེ་མ་གཏོགས་ད་གཞན་ཁྱད་པར་གྱི་མི་སྲིད་ཀྱི་མི་འདུག་ད་ང་ཚོ་གི་ད་ལྟ་མའིག་དེ་ད་དགའ་སྟངས་འདྲ་བོ་ཞིག་མེད་ན་དུས་སུ་འདྲ་བོ་ཆགས་དགོས་རེད་དེ། ག་རེ་ཞིག་ད་ངས་དེ་ཞོར་དགའ་ཞིག་རེད། ཡིན་ན་ཡང་ད་ལྟ་ད་དེ་བི་ཌིའོ་གི་དེ་ད་དེ་བྱེད་ད་ངས་ཕ་ཆེ་ཚོ་དེར་ཕར་དགའ་ཞིག་ཡིན། ད་དུས་སུ་དགའ་ཚར་བས་ན་དུས་སུ་བྱས་པ་དུས་སུ་བྱས་ཏེ་ཁོང་ག་རེ་བྱེད་ཅིག་ཆགས་འདུག་ད་ག་ནང་བཞིན་དུས་ཚོད་འཐེན་ན་དུས་སུ་འཐེན་ཡོད་རེད་དེ། ཚུར་འཐེན་མ་བྱས་ཏེ། འདི་ཁོ་རང་ག་འདྲ་ཞིག་དགའ་འདུག་དགའ་ཡིན་ན་ད་དགའ་སྟངས་ཕྱི་ནང་ད་དེ་འོ་རེད་བྱ་བ་དེ་འདྲ་དེ་འདྲ་བོ་ཞིག་ན་ཁོ་རང་དེ་རྒྱག་ལ་བསྡམས་ས་དང་དེར་བསྡམས་ནས་འདི་དེ་བསྡམས་ས་དེ་ནང་ལ་བལྟ་བ་ཡིན་ན་དེས་ཁོ་རང་ཡང་དེ་བྱོས་དུས་ཕྱིན་ཁ་བྱོས་ཕྱིན་ན་ཁ་དེ་ཚུར་དེ་བ་དགའ་ནས་འོ་བ་བསྡམས་ཞིག་བསྡམས་ཐུབ་འདུག་ད་ག་ནང་བཞིན་བྱས་དེ་ནས་ད་ལྟ་དེ་ལ་བལྟ་བ་ཡིན་ན་དེ། ཁ་སང་ང་ཚོ་མའིག་རྒྱུ་ས་ལས་དེ་རྡོག་རྡོག་དེ་དེ་དཀར་པོ་ཅིག་དང་དེ་རྩེ་ལ་དགའ་དེ་ཁོ་རང་དེ་ཡོད་ཡོད་ར། ཨ་ནི་དེ་འདི་ནང་ལ་དེ་ཅོག་ཙེ་དགའ་ས་ཅིག་ར། དེ་ནང་ལ་ནི་ཁོ་རང་དེ་ནག་པོ་ད་ནི་ཁོ་རང་གི་རྩེ་གཞན་པ་འདྲ་པོ་དེ་ནང་ལ་འདུག་བྱེད་འདུག་བྱེད་ར། དེ་ནང་ལ་འདུག་དགར་འདུག་བྱེད་ནས་ཡང་ལེན་ན་ཡང་ལེན་ཡ་ར། དེ་མ་དཀྲིས་ར་འདུག་བྱེད་ནས། འདུག་སེ་ཡར་ལེན་དོ། འདི་ནང་ལ་འདུག་སེ་མར་དགར། འདུག་སེ་ཕར་བསྡམས་བྱས་ན་ཕར་དམ་པོ་ཆགས་འགྲོ་གི་རེད། ད་གལ་སྲིད་ང་ཚོ་གི་མའིག་དེ་དག་ཕར་ཚུར་སྐོར་ར་རྒྱག་གི་ཡོད་ན་དེ་འདུག་སེ་གློད་ར་དེ། འདུག་སེ་ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་བྱས་བྱོས་ར་དེ་ཁོ་རང་བྱས་ཡོད་རེད། ག་སྐོར་ར་རྒྱག་དགོས་ན་ད་ག་སྐོར་དགོས་ན་སྐོར་ར་དེ་བྱས་བྱོས་རོགས་དེ་རེད། ད་དེ་འདི་འོག་ལ་ཁོ་རང་བསྡམས་ས་དེ་དོ། ཁོ་རང་འདམ་ས་དེ་ཅི་ན་ནི་དེ་ག་བ་དེ་ལ་ཅོག་ཙེ་སུལ་དུ་སྒམ་དེ་དུ་ཕྱིན་ནས་ཡ་ཁྲ་བོ་དང་ཞིག་ནས་དེ་ལྕགས་ཡིན་པ་སོང་ན་ཁོ་རང་མའིག་ཡོད་ཡོད་རེད། དེ་དང་འཇུ་དེ་གི་འདུག་ད་དེ་ན་ངས་མའིག་དེ་བཙུགས་བཞག་ཞིག་འདུག་ཅི་ད་ངས་ད་ལྟ་མའིག་གི་ཁ་སང་ལ་དེ་ཡག་དེ་འདྲ་དེ་བརྗོད་རོགས། ཨ་ནི་ལས་རྟགས་རེ་འཇུ་ཞིག་འདུག་མེད་གི་ཨེམ་ཁོ་རང་ལས་རྟགས་ཞིག་དེ་དེལ་ཁ་ལོ་ཞིག་རེད། ད་ངས་ཁ་སང་ལ་དེ་རེད་དེ་དེ་གལ་སྲིད་རྒྱབ་ལོགས་ཕར་ཁ་ལོ་ཞིག་བྱས་ན་ནི་རྒྱབ་ལོགས་སྒྲ་དེ་ཡང་འཇུག་མ་ལ་ཡ་ཞིག་འདུག་དེ་གར་ངས་དཔེ་མཚོན་ཞིག་སྟོན་ཡ་ཡིན། དེ་འདུག་བྱས་ད་དེ་ནི་ད་གིན་ལ་དེ་ཟུར་དེ་ང་ཚོ་ཀྲི་ཡེ་བརྗོད་ར་ལ་ཡིན་པ་དེ་ཀྲི་ཡེ་བརྗོད་ར་དེ་འདུག་མ་ནི་ན་མེ་ཞིག་འདུག་དེ་མ་དེ་སུ་ལོས་ནི་འདུག་ཟེར་ཡ་བྱས། ཨ་ནི་ཁོ་རང་འདུག་བྱས་འདུག་ཕར་བསྐོར་བྱས་ན། ཨ་ནི་ཁོ་རང་འདུག་ཕར་ཁོ་རང་ག་འདྲ་བཞག་པ་ན་ནང་རྒྱུ་བཞག་ཞིག་ཡོད་ནང་རྒྱུ་ལས་ཀ་ཅིག་ཨ་ནི་དེ་ཡོང་མ་ར་བྱས་ན་འདུག་བྱས་ད་དེ་ཁོ་རང་སྒྲ་རང་བཅུག་རེད་འདི་སུ་འདུག་སྟེ། འདུག་བྱས་ཨ་ནི་དེ་མ་ལ་ཡ་རེད། ད་དེ་ནས་ང་ཚོ་གི་ད་སྒྲ་བརྗོད་ར་སྒྲ་དེ་ཁོ་རང་གི་ད་དེ་ག་ལོག་རེད། ད་སྒྲ་དེ་ཕར་གྱི་ཕར་ནས་ད་ང་ཚོ་ཚོད་ལྟ་བྱས་པ་ཡིན་ན། ད་དེ་ནས་ང་ཚོ་གི་སྒྲ་དེ་ཕར་ཕར་ཡིན་པ་ན་ད་ལྟ་ངས་གི་ལ་དེ་ད་ལྟ་དེ་རེད། ད་ལས་རྟགས་བརྗོད་ར་ལས་རྟགས་དེ་ངས་ད་ལྟ་མདུན་ལ་ད་ཁོ་རང་ཁ་ཕྱེ་བྱས་རེད། ཇི་ལྟར་ད་དེ་ནས་ཕར་ག་རེ་བཤད་པ་ཡིན་སྐད་ཆ་ང་ཚོ་གི་དེ་འདྲ་ཁོ་རང་ཁ་བྲིས་ལ་མ་ག་རེ་བཤད་བསྡད་པ་ཡིན་ན་ཚང་མ་ད་ལྟ་ཁྱོད་རང་ཚོ་ཉན་བསྡད་ཀྱི་སྒྲ་བརྗོད་ར་སྒྲ་ད་ག་རང་ངས་ཨ་ནི་ཕ་གི་ཁོ་རང་ཁ་ཐུག་ད་ལྟ་གློག་ཀླད་ཕར་བསྡད་ཀྱི་འདུག་འོ་དེ་ཕབ་ཚར་རེད། ད་དེ་རྗེས་མ་དེ་ངས་ག་ནི་ད་ཡང་ཁོ་རང་གི་ཁ་པར་བརྗོད་ར་དེ་མ་ཁ་ཕར་ཞུ་ནི་ད་ག་ནི་ཡོང་ད་ཡ་བརྗོད་ར་འོ་དེ་སྟོན་ཡ་ཡིན། ད་དེ་ག་རེ་ཟེར་ན་ང་ཚོ་མི་གཅིག་འདྲ་པོ་གཅིག་ད་ལྟ་ང་གི་བི་ཌིའོ་བཟོ་བ་ནང་གི་བྱས་སོ་སོ་གི་མ་སྐད་ཆ་བཤད་སོ་སོ་མི་གཅིག་པུ་བཟོ་ཡ་གི་ད་མའིག་དེ་མིན་ད་ལྟ་ལས་ཀ་བྱེད་དགོས་རེད། ད་ང་ཚོ་མི་གཉིས་བར་སྐད་ཆ་བཤད་བསྡད་ཡ་དེ་འདྲའི་བྱས་ཨ་ནི་དེ་དཀྱིལ་མ་དེ་ལ་མའིག་བཙུགས་མའིག་བཙུགས་བྱས་པ་ཡིན་ན་འདི་ད་ལྟ་ལས་ཀ་ལས་དགོས་མ་རེད། བྱས་ཙང་དེ་ཡང་ཧ་གོ་བ་དེ་གོ་དགོས་དེ་གལ་ཆེན་པོ་རེད་ཞེས་དྲན། འོ་སྒྲ་དེ་ཨ་ནི་ད་ལྟ་མའིག་ཁོ་རང་གི་རྒྱབ་ལོགས་ནས་སླེབས་བསྡད་དགོས་རེད། ད་ཡིན་གོང་མ་དེ་སྒྲ་མདུན་ནས་སླེབས་དགོས་རེད། ད་རྒྱབ་ལོགས་སླེབས་ཀྱི་འདུག་ད་ཁོ་རང་གཉིས་སྒྲ་བར་ལ་ཁྱད་པར་ག་ཚོད་ཡོད་མེད་དེ་ཨ་ནི་ད་ཁྱོད་རང་ཚོ་ཉན་ན་ཧ་གོ་གི་རེད། ངས་དེ་ལྟར་སྒྲ་དེ་གཉིས་ཀ་ལ་དམིགས་བསལ་གྱི་དེ་འདྲ་ཆེར་བཏང་ཡ་དང་ཆུང་བཏང་ཡ་འདྲ་བྱོས་ར་ཅི་གང་བྱས་མེད། དེ་འདྲ་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་ན་བརྒྱུད་སྐུར་གང་མང་གནང་རོགས་གནང་།